འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་ནང་དུ་གཙོ་བོ་གང་ཡིན་ཞུས་པ་ཡིན་ན། འཛམ་གླིང་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པའི་རྣམ་གྲངས་ལས་ཐུགས་བསྐྱེད་དམ་བཅའ་བཞིའི་ངོ་སྤྲོད་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱུད་སྨད་སྒྲོལ་མ་ལྷ་ཁང་གིས་ཇི་ལྟར་གསོལ་བ་བཏབ་པ་བཞིན། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས་ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལམ་སྟོན་བཀའ་སློབ་གནང་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་གསན་གཟིགས་གནང་རོགས་གནང་ཞུ་ཡ་དང་། བརྙན་ཐུང་འདི་ཕར་ཚུར་བརྒྱུད་སྐུར་མང་ཙམ་དུ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་འདི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྒྲོལ་མའི་ཆོས་ཚོགས་ཞུ་དགོས་མི་འགྲོ། འདི་ལ་འཛོམས་བྱས་ནས་ང་རང་ཚོ་མཉམ་དུ་འཛོམས་ནས་ནི་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གཤེགས་ཞབས་རིམ་སྐུ་ཡི་རིམ་གྲོ་མཉམ་དུ་སྒྲུབ་ཡ་བྱུང་བ་དེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཧ་ཅང་གི་སྐལ་བ་བཟང་པོ་ཞིག་ལ་ཚོར་གྱི་འདུག་ད་རྩ་བའི་ད་ལྟ་ཡིད་བཞིན་ནོར་བུའི་ད་སྐུ་ཡི་རིམ་གྲོ་སྒྲུབ་ཡ་དེ་ང་རང་ཚོའི་འགན་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་སྐུ་ཡི་རིམ་གྲོ་སྒྲུབ་ཡ་དེ་ང་ཚོའི་ལས་འགན་ཡིན་པ་ཙམ་དུ་མ་ཟད་པའི་རིམ་གྲོ་སྒྲུབ་དུས་སྒང་ལ་རིམ་གྲོ་ཞུས་པ་ལ་བརྟེན་ནས་ཨ་ནི་བླ་མའི་སྐུ་ཚེ་བསྲིང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སྐུ་ཡི་འཕྲོད་བཞེས་དང་སྙུང་གཞི་ཞི་བ་དེ་ཚོ་གྲས་དེ་ལ་ཕན་གནོད་འདྲེན་ཡ་དང་། ཨ་ནི་ཅིག་སྐུ་ཚེ་རིང་དུ་བསྲིང་ཐུབ་ཡ་དེ་འདྲའི་ལ་ཅིག་ཕན་གནོད་ག་འདྲས་སུ་ཡོང་གི་ཡོད་ན་བསམ་བསམ། དེ་འདྲའི་ཐུགས་ལ་ཆགས་སྲིད་ཀྱི་རེད་བསམ་གྱི་འདུག་རྩ་བའི་ནས་ད་ང་རང་ཚོ་བོད་པའི་གི་ཞབས་སྲོལ་ལ་སྔ་ནས་ད་བར་དུ་དེ་འདྲའི་གནང་སྡོད་དུས་སྒང་ལ་ཞབས་རིམ་དང་རིམ་གྲོ་ག་རེ་བསྒྲུབས་པ་ཡིན་ན་དེ་ཕན་ཤག་ཤག་ཅིག་སེམས་ནང་ལོགས་དེ་ཡོང་བསྡད་ཀྱི་ཡོད་རེད། སྐུ་བག་ཆགས་སོང་བའི་ཅིག་དབང་གིས། ད་རེད་དེ་ཡང་དེང་སང་སྣང་དོགས་མང་པོ་ཅིག་ད་ཁོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ད་ལྟ་སྔས་མ་ཡིན་ན་བོད་ནང་ལོགས་ལ་ཅིག་གངས་རིས་བསྐོར་བའི་ཞིང་ཁམས་དེ་ནང་ལོགས་ལ་བཞུགས་བྱས་ནས་ཕྱི་ལོགས་ཀྱི་སྐད་ཆ་མང་པོ་གང་གོ་ཡ་ཡོད་མ་རེད། ད་ང་རང་ཚོ་ནང་ལོགས་ཀྱི་སྐད་ཆ་དེ་མ་གཏོགས་གོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཅིག་སྣང་དོགས་མང་པོ་སླེབས་ཡ་གི་རྐྱེན་སུ་འདྲ་ཅིག་གང་ཡོད་མ་རེད། ད་ད་ལྟ་འཛམ་གླིང་གི་སྡིངས་ཆའི་སྒང་ལ་ང་ཚོ་ཚུར་ཐོན་བསྡད་ཡོད་དུས་སྒང་ལ་ཨ་ནི་དེའི་གི་སྡིངས་ཆའི་སྒང་ལ་ཆོས་ཁས་མི་ལེན་མཁན་ཡིན་ན་ཡོད་རེད། ཆོས་ལ་དགག་པ་རྒྱག་མཁན་ཚུན་ཆད་ཡང་ཡོད་རེད། ཨ་ནི་ནང་པའི་ཆོས་ཁས་མི་ལེན་མཁན་ཡང་ཡོད་རེད། ད་སྣ་ཚོགས་པ་ཅིག་ཡོད་དུས་སྒང་ལ་ཨ་ནི་ཡང་ང་རང་ཚོས་སྔར་ནས་ད་ལྟའི་བར་དུ་ཡོད་བསྡད་པའི་ཕྱག་སྲོལ་བཟང་པོ་དེ་ཚོ་གྲས་དེ་ལ་ཅིག་སེམས་ཀྱི་ནང་ལོགས་ལ་མ་རེད་བྱས་བྱས་ནས་བསམ་བློ་སྣང་དོགས་འདྲ་མི་འདྲ་ཤར་བ་དེ་འདྲ་དེ་གས་མ་རེད་དེ། སྐད་ཆ་འདྲ་མི་འདྲ་ཨ་མཆོག་ནང་སླེབས་དུས་སྒང་ལ་དེ་ག་རེ་ཕན་གྱི་ཡོད་ན་ཟེར་སོང་འདྲ་ཞིག་རོ། ལྷག་པར་དུ་ཅིག་ཆོས་བྱེད་ཀྱི་མི་སྣ། ཅིག་ཆོས་བྱེད་མཁན་གྱི་ག་སོགས་རེད། རྣམ་པ་ཡོད་བསྡད་མཁན་གྱི་དེ་འདྲའི་གི་ནང་ལོགས་ལ་ཡང་ཨོ་ད་ཞབས་རིམ་བྱས་ནས་རིམ་གྲོ་བསྒྲུབས་ནས་ཞེ་དྲག་ཞེ་དྲག་ཕན་ཡ་གི་ཨ་ཡོད། དེ་ལས་གཞན་དག་དེ་འདྲ་བྱས་པ་ཡིན་ན་ཟེར་སོང་དེ་འདྲ་དེ་མཚམས་མཚམས་ཡོང་གི་འདུག་བ། དེ་ང་ཚོ་མཐོང་གི་འདུག་བ། སྤྱིར་བཏང་ནི་བླ་མའི་སྐུ་ཡི་རིམ་གྲོ་སྒྲུབ་ཡ་ལ་ད་ཐབས་སྣ་ཚོགས་པ་རེད། བཀའ་ག་རེ་གནང་གི་ཡོད་པ་ཡིན། བཀའ་དགོངས་བཞིན་དུ་སྒྲུབ་པ་ཡིན་ན་དེ་སྐུ་ཡི་རིམ་གྲོ་མཆོག་ཏུ་གྱུར་པ་དེ་ཆགས་ཀྱི་ཡོད། ད་དེ་ཡིན་པ་བྱས། ཡང་ང་རང་ཚོ་འདུག་སེ་འཛོམས་བྱས་ནས་སྐུ་གཤེགས་ཞབས་རིམ་དང་སྐུ་ཡི་རིམ་གྲོ་སྒྲུབ་ཡ་དེ་ཚོ་གྲས་དེ་ཐུགས་ཕན་གྱིས་གསོས་ཀྱི་ཡོད་ན་མེད་ན་བསམ་བསམ་སུ་བྱུང་བ་ཡིན། དེ་ཕན་གྱི་ཡོད་རེད། དཔེ་ཆ་བཞག་ནས་ཞུས་པ་ཡིན་ན་ད་ལྟ་བཀའ་གདམས་པའི་དགེ་བཤེས་པོ་ཏོ་བ་ཞུས་པ་ཡིན་ན། ད་བཀའ་གདམས་པའི་དགེ་བའི་བཤེས་གཉེན་གྱི་ནང་ལོགས་ལ་ད་བཀའ་གདམས་པའི་བསྟན་པའི་གི་ད་གཙུག་གི་རྒྱན་དུ་གྱུར་པ་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། དགེ་བཤེས་པོ་ཏོ་བ་ཟེར་བཞིན་ལབ་དུས་སྒང་ལ། ད་བཀའ་གདམས་བསྟན་པའི་གི་ད་ཆུ་མགོ་གང་ལ་ཐུག་ས་གི་ད་གཞི་རྩ་བ་དེ་ཚོ་གྲས་ཆགས་ཡོང་གི་རེད། ཧ་ལས་པའི་ད་ཚང་མའི་གི་རྩོད་མེད་སྐྱེས་བུ་དམ་པ་གུས་བཀུར་ཞུ་སའི་དེ་འདྲའི་ད་བརྩི་གི་ཡོད་རེད་བ། ད་ཁོང་གི་གསུང་གི་ནང་ལོགས་ལ་དེ་གསུངས་ཡོད་རེད། ད་ང་ཚོ་ཞབས་རིམ་རིམ་གྲོ་དེ་འདྲ་སྒྲུབ་པ་ལ་དེ་ནས་ཕན་ཡོད་པ་དེ་ལ། ད་རང་དང་རིགས་གཅིག་པ་ཡིན་དེ་ངེས། དཔེར་ན་ཤ་ཁྲག་གི་འབྲེལ་བ་ཡོད་དེ་རིགས་གཅིག་པ་ཡིན་དེ་ངེས། རིགས་གཅིག་པ་གཅིག་གིས་རིགས་གཅིག་པ་གཞན་དག་གཅིག་གི་ཆེད་དུ་ཞབས་རིམ་སྒྲུབ་པ་ཡིན་ན་ཕན་ཡོན་ཡོད་པ་གཅིག་བྱས། ཡང་ཅིག་བླ་མ་དང་སློབ་མའི་བར་གྱི་ཆོས་ཀྱི་འབྲེལ་བ་ཡོད་བསྡད་པ། བླ་སློབ་ཀྱི་འབྲེལ་བ་ཡོད་བསྡད་པ་དེ་འདྲའི་གི་ཆ་ནས་ཕན་གྱི་ཡོད་བསྡད་པ་གཅིག་ཡང་ཅིག་ཟང་ཟིང་གི་འབྲེལ་བ་ཡོད་བསྡད་པ་རོ། སྐྱིད་སྡུག་གཅིག་པ་ཡིན་བསྡད་པ་དེ་འདྲ་ཡོད་རོ། འོ་དེ་འདྲ་ཡིན་པ་ཡིན་ན་ཡང་ཕར་ཚུར་ཕན་གྱི་རེད་ཟེར་གྱི་ནས་དེ་འདྲའི་གི་སྡེ་ཚན་ཁག་ཁ་ཤས་ཅིག་གསུངས་འདུག་དེ་ཞྭ་དམར་ལམ་རིམ་ནང་ལོགས་ལ་དེ་བགྲངས་བཞག་ཡོད་རེད། པོ་ཏོ་ཡིས་གསུངས་ཏེ། བྱས་ཙང་དེ་ ཁོ་ལུང་གི་ཁུངས་སུ་འདྲ་དེ་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ལ་ཡང་ད་འདི་དང་དོན་དག་གཅིག་པ་རེད། དེ་འདྲ་ཅིག་གསུངས་ཡོད་རེད། རྗེ་བཙུན་མི་ལས་རི་ལ་ཡར་སྒོམ་རྒྱག་ནས་བཞུགས་དུས་སྒང་ལ། བོད་ལ་ད་དགུན་ཁ་གངས་ཞེ་པོ་བཏང་གི་རེད་བ། གངས་བཏང་བྱས་བྱས་ནས་གངས་ཉིན་མཚན་18ཡིན་ན། ཉིན་མཚན་18ཡིན་ན་ཅིག་བབས་བྱས་བྱས་ནས་ཨ་ནི་མི་རྩ་ནས་འགྲོ་ས་མ་རེད་བ་བྱས། ཁོ་རང་གི་སློབ་མ་ཉ་མ་དེ་ཚོ་བྲིས་ཏེ་ཡར་གསོལ་བ་ཞལ་ཏོག་དེ་ཚོ་ཕུལ་ཡ་མ་འཇོན་པ་རེད་བ། ད་གངས་དཔེ་ཆེ་ཐག་ཆོད་བྱས་ནས་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཉི་མ་18དེ་འདྲའི་ཉིན་མཚན་18དེ་འདྲའི་འགྲོ་དུས་སྒང་ལ་ད་རྗེ་བཙུན་ཏན་ཏན་དགོངས་པ་རྫོགས་ཡོད་རེད་ཟེར། ད་ཞལ་ལག་མཆོད་ཡ་མེད་པ་དེ་འདྲ་བྱས་བྱས་ནས་ལྷག་དུས་སྒང་ལ་འོག་ལ་མར་གཤམ་ལ་གྲོང་པའི་ནང་ལོགས་ལ་ཡོད་བསྡད་མཁན་དེ་ཚོ་བྲིས་ཏེ་ཨ་ནི་ད་རྗེ་བཙུན་མི་ལ་རས་པའི་དོན་དག་ལ་ཁོ་རུག་རུག་བྱས་རེད་བ། མཉམ་དུ་ཚོགས་གསོལ་བ་སྨོན་ལམ་དེ་འདྲ་བཏབ། ཚོགས་དེ་འདྲ་ཕུལ། དེ་འདྲ་བྱས་ཁོ་ཚོ་དཔེ་གདུང་ཤུགས་དྲག་པོས་གསོལ་བ་དེ་འདྲ་བཏབ་བྱས་བྱས་ད་རྗེ་བཙུན་མི་ལ་རས་པ་སྐུ་ཚེ་བར་ཆད་མི་ཡོང་བ་དང་སྐུ་སྐྱེ་བར་ཆད་མི་ཡོང་བ་ཤོག་ཟེར་ཞེ་པོ་ཅིག་གསོལ་བ་ཤུགས་དྲག་པོ་བཏབ་དུས་སྒང་ལ། ཨ་ནི་དེ་རྗེས་ལ་གངས་ཉིན་མཚན་18བབས་ཚར་བའི་དེ་རྗེས་ལ་གངས་དེ་ཚོ་ཨ་ལས་ལས་རྒྱུག་དགོས་ཟེར་ལ། དབུས་བཞག་ན་རོ། ཏོག་ཙམ་སྒུག་ནས་ངས་བརྗོད་ཡའི་དོན་ཚན་རྡོག་རྡོག་དེ་འདྲ་བྱུང་ན་བརྗོད་རོགས་གནང་ཞུ། ཨ་ནི་ད་གངས་དེ་མར་ཞུས་བྱས་བྱས་ནས་རྗེས་ལ་སློབ་མ་དེ་ཚོ་བྲིས་ཏེ་ཡར་འཚོལ་བར་འགྲོ་དུས་སྒང་ལ་རྗེ་བཙུན་ཡ་གི་སྒོམ་རྒྱག་ནས་བཞུགས་བཞུགས་ཡོད་རོ། ད་རྗེ་བཙུན་ད་གྲོངས་མེད་པ་དང་གངས་བབས་བྱས་བྱས་ནས་ཞལ་ལག་བཞེས་མ་བྱོན་པ་ཡིན་ན་ཡ་གི་བཞུགས་བསྡད་དུས་སྒང་ལ་སློབ་མ་ཚོ་དགའ་པོ་ཞེ་པོ་བྱུང་བྱས་ཞལ་མཇལ་བྱུང་བ་རེད། ཨ་ནི་སྐབས་དེ་དུས་མི་ལ་རས་པས་མར་སྐད་ཆ་དྲིས་བྱས་བྱས་ནས་ཚེས་གྲངས་འདི་ཞེས་བྱ་བ་ཅིག་ལ་ཁྱེད་རང་ཚོ་ག་རེ་བྱས་ཡིན་པ། སྐབས་དེ་དུས་དཔེ་ཁྱེད་རང་ཚོ་གིས་ངའི་ཆེད་དུ་ག་རེ་བྱས་ཡིན། སྐབས་དེ་དུས་ངེད་ཀྱི་གྲོད་ཁོག་དེ་རང་བཞིན་གྱིས་ཡར་རྒྱགས་ཡོང་མཁན་བཟོ་འདྲ་དེ་འདྲ་བྱེད་ཀྱི་འདུག་ཁྱེད་རང་ཚོ་ང་ལ་ཅིག་ཕུད་ག་རེ་ཡིན་ཅིག་བྱས་བསྡད་ཡོད་ས་རེད། དེ་ཚོ་དེ་ཞེ་པོ་ཅིག་སེམས་དང་སེམས་པའི་བར་གྱི་འབྲེལ་བ་ཅིག་ཡོད་པ་ཡིན་ན། ཡང་རྩེ་གཅིག་ཏུ་དེ་འདྲའི་གི་བརྩེ་བ་བྱས་བྱས་ནས་ཤ་ཞེན་བྱས་བྱས་ནས་ཞེ་པོ་ཅིག་པ་སེམས་དང་སེམས་འདྲེས་པའི་བཟོ་འདྲ་ཅིག་བྱས་ཡོང་དུས་སྒང་ལ་སེམས་ཀྱི་རང་བཞིན་གྱི་ནུས་པ་ཅིག་དཔེར་ན་ང་ཚོ་གློ་དེ་ཚོ་སྤྲད་དེ་མཐོང་ཡ་ཟེར་གྱི་ཡོད་མ་རེད། ཁོ་རང་ཁོ་རང་ནུས་པ་བཟོ་འདྲ་ཅིག་བརྒྱུད་ནས་རྒྱུག་འགྲོ་གི་ཡོད་རེད། དེ་ཅིག་འཕེན་གྱི་ཡོད་རེད། ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་སྤུ་གུ་ཆུང་ཆུང་སྐབས་ལ། སྤུ་གུ་དམར་འབྱར་མ་དེའི་སྐབས་ལ་ཅིག་ཨ་མའི་གི་སེམས་པ་སྐྱིད་པོ་མ་བྱུང་བ་ཡིན་ན། ཕྲུ་གུ་དམར་འབྱར་མ་དེའི་སེམས་ཁམས་མ་སྐྱིད་པ་ཆགས་ཡ། ཕྲུ་གུ་དམར་འབྱར་མ་དེ་མ་སྐྱིད་པ་ཆགས་དུས་སྒང་ལ་ཨ་མའི་སེམས་ཁམས་ལ་ཅིག་སྐྱིད་མ་སྐྱིད་ཀྱི་དེ་གི་ག་སོགས་རེད། ཤུགས་རྐྱེན་དེ་ཐེབས་ཡ་ཡོད་པ་ཅིག་དེ་གསུང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་དཔེ་མ་བུ་བརྩེ་བ་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་དཔེ་བརྩེ་དུང་ཤུགས་ཆེན་པོ་དང་། གཅིག་སེམས་གཅིག་ལ་འདྲེས་བསྡད་པའི་བཟོ་འདྲ་དེ་འདྲའི་གི་དཔེ་དེ་ཡོད་དུས་སྒང་ལ། ཨ་མ་ལ་ཅིག་བཀྲ་མ་ཤིས་པ་དང་ཆག་སྒོ་དེ་འདྲ་ཡོང་ཡ་ཡོད་པ་དེ་ཡོང་གི་ཡོད་པ་དེ་སྤུ་གུ་གི་སེམས་ནང་ལོགས་ཚོར་བསྡད་བཟོ་འདྲ་ཅིག་རོ། ཨ་ནི་ད་ག་ནང་བཞིན་སྤུ་གུ་ལ་ཆག་སྒོ་བཟོ་འདྲ་དེ་འདྲ་ཡོང་ཡ་ཡོད་པ་དེ་ཨ་མའི་གི་སེམས་ཁམས་ནང་ལོགས་ལ་ཅིག་སྔ་ལྟས་བཟོ་འདྲ་ཅིག་ཚོར་ཐུབ་ཡ་བཟོ་འདྲ་ཅིག་ད་དེ་བྱས་ཙང་དེ་མཐོང་རྒྱུ་མེད་བསྡད་པའི་ཅིག་ནུས་པ་བཟོ་འདྲ་ཅིག་ཡོང་ཡ་ཡོད་པ་དེ་ད་ཁོ་མཐོང་ཆོས་ལ་དེ་འདྲ་མང་པོ་དེ་འདྲའི་གི་དཔེ་མཚོན་མང་པོ་འདུག་ག་ས་ག་འཛམ་བུ་གླིང་ག་ས་ག་མང་པོ་བཤད་ཡ་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་ད་སྐུ་ཚེ་ཞབས་པད་བརྟན་ཡ་དང་། ནི་ད་ལན་གྱི་ད་སྐུ་ཡི་འཕྲོད་བཞེས་སྨན་བཅོས་གནང་ཡ་དེ་ག་སོགས་རེད་ད། མྱུར་དུ་ད་དྲག་སྐྱེད་ཕེབས་ཡ་ལ་སོགས་པ་དང་ཞབས་པད་ད་སྨན་བཅོས་གནང་བ་རེད་བ། འོ་དེ་ཚོ་འདྲ་དེ་དཔེ་མྱུར་དུ་དེ་དྲག་སྐྱེད་ཕེབས་ཡ་གི་ཆེད་དུ་ཞབས་རིམ་བསྒྲུབས་པ་ཡིན་ན་ཏན་ཏན་དཔེ་བློ་གཅིག་སེམས་གཅིག་གིས་དེ་འདྲ་གསོལ་བ་བཏབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་པ་ཅིག་ཞུ་ཐུབ་ཀྱི་རེད་བསམ་སོང་། དེ་ཚོ་འདྲ་དེ་ལ་བལྟས་པ་ཡིན་ན་རོ། ཡང་ད་ལྟ་འདི་ཞུ་དུས་སྒང་ལ་ཁ་ཐོག་སེམས་ན་དྲན་སོང་། ཅི་བྱས་ན་ཕན་གྱི་རེད་བསམ་གྱི་འདུག་འདི་དྲ་རྒྱའི་སྒང་ལ་འགྲོ་གི་ཡོད་རེད། འགྲོ་གི་ཡོད་རེད། ཨ་ནི་ད་ཁ་སང་བདག་གིས་ཞུས་པ་ནང་བཞིན། འཛམ་གླིང་སྤྱི་ཚོགས་དེ་ང་ཚོ་འཛམ་གླིང་སྤྱི་ཚོགས་ནང་བསྡད་བསྡད་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ཅིག་ནང་བསྡད་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་གང་དུ་ཡོད་ས་དེ་ང་རང་ཚོ་ཡོད་ས་དེ་ཡིན་ཙང་ང་ཚོས་མཁྱེན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ཡང་འདི་ཡོང་བསྡད་ཀྱི་འདུག་ག་སུ་ལབ་དགོས་རེད། ད་སྤྱི་ཚོགས་ཀྱི་གནས་སྟངས་དེ་ང་རང་ཚོ་གིས་ད་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དཔེར་ན་སྔར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་དགུང་ལོ་80དེ་འདྲ་ལ་ཡར་ཕེབས་བྱས་ནས་དགོངས་པ་རྫོགས་ལ་ཉེ་བའི་སྐབས་སུ་ད་སྟོན་པའི་གི་འཁོར་ད་ཉེ་གནས་ཟེར་བ་ར་འཁྲིས་ལ་ཞབས་ཕྱི་ཞུ་མཁན་ཀུན་དགའ་བོ་དེ་ད་འགལ་རྐྱེན་གྱིས་ཟིན་བྱས་ཀྱི་བར་ཆད་ཀྱི་གཞན་དབང་དུ་གྱུར་བྱས་ནས་སངས་རྒྱས་ཀྱི་ཅིག་ཞབས་འདེགས་ཞུ་ཡ་དང་ད་ནང་བཞིན་གྱི་ཡ་ཅིག་སངས་རྒྱས་ལ་ཁ་སོ་གནད་དུ་བསུ་དགོས་ཡ་དེ་རྗེས་བྲལ་ཏེ་དུས་ཚོད་ཏག་ཏག་ལ་ཞུ་མ་ཐུབ་པ་དང་དེ་འདྲའི་གི་རྐྱེན་བྱས་ནས་སངས་རྒྱས་སྐུ་ སྐུ་མྱ་ངན་ལས་འདའ་ཡ་དེ་འདྲ་བྱུང་པ་རེད་ཟེར། དེ་དངོས་སུ་སངས་རྒྱས་ཀྱི་རྣམ་ཐར་ནང་ལ་ང་ཚོ་དེ་ཤེས་ཀྱི་ཡོད་རེད། ནང་ཆོས་ཡིན་འདྲ་དེ་ཤེས་ཀྱི་ཡོད་རེད། ད་དེ་ཁོ་རྣམ་ཐར་ནས་ཇི་ལྟར་བྱུང་བ་ནང་བཞིན་ཁོ་དོན་ལ་གནས་བསྡད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་དགག་བྱ་དགོས་པ་དམིགས་བསལ་གཅིག་གི་ཆེད་དུ་ཅིག་དེ་འདྲ་གསུངས་བསྡད་པ་གི་རེད་ཟེར་གྱིན་ང་ཚོ་ནང་ཆོས་ཀྱིས་གསུང་གི་ཡོད་མ་རེད། ཞེས་གང་ལྟར་སངས་རྒྱས་ཁོ་རང་དང་ཁ་ཐུག་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་མཁན་གྱི་གདུལ་བྱའི་གི་གནས་བབ་ཀྱི་ཐོག་ནས་སངས་རྒྱས་ཀྱི་སྐུ་ཚེ་གི་འཕེན་པ་དེ་ག་ཚོད་ཙམ་བར་དུ་བཞུགས་མ་བཞུགས་དེ་ལ་ཁྱད་པར་འགྲོ་གི་ཡོད་པ་དེ་གསལ་པོ་ཅིག་གསུངས་ཡོད་རེད། ད་སྐྱེས་ཆེན་དམ་པ་ཚོའི་རྣམ་ཐར་མཇལ་བ་ཡིན་ན་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ད་ང་རང་ཚོ་བོད་བསྟན་སྲིད་ཀྱི་ཆེད་དུ་ད་བསམ་བཞིན་དུ་སྲིད་པར་སྐྱེ་བ་བཞེས་པ། བསྟན་འགྲོའི་ཆེད་དུ་བསམ་བཞིན་དུ་སྲིད་པར་སྐྱེ་བ་བཞེས་པ། ད་དེ་འདྲས་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སྒང་ལ། ད་གང་གི་ཆེད་དུ་སྐྱེ་བ་བཞེས་པ་རེད་ཟེར་ན། བོད་གངས་ཅན་གྱི་བསྟན་འགྲོའི་ཆེད་དུ་སྐྱེ་བ་བཞེས་པ་རེད། ད་བོད་གངས་ཅན་པའི་བསྟན་འགྲོ་གི་གནས་སྟངས་དང་ལྷག་པར་དུ་བོད་གངས་ཅན་པའི་སྐྱེ་འགྲོ་དེ་ཚོ་གྲས་དེ་གི་ཀུན་སྤྱོད་དེ་ད་སྐུ་མདུན་གྱི་ཐུགས་ལ་བབས་པ་ཟེར་ལབ་པ་ཡིན་ན། ད་ང་བསྡད་པ་ཡིན་ན་ཡང་བསྡད་རིན་ཡོད་པ་ཞིག་དང་བསྡད་གོ་ཆོད་པ་ཅིག་འདུག་བསམ་བསམ་ཅིག་མ་བྱུང་བ་ཡིན་ན། ཨ་ནི་ངས་དེ་སྐུ་དོན་དུ་གང་གི་ཆེད་དུ་ཕེབས་དགོས་ཡ་གི་དགོས་པ་དེ་རྫོགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་སྒང་ལ་བསམ་བཞིན་དུ་སྲིད་པ་བཞེས་པ་རེད། བསམ་བཞིན་དུ་ཕེབས་འགྲོ་ཡ་དེ་སྐུ་མདུན་ཁོ་རང་གི་ཕྱག་ལ་དེ་ཡོད། སྐུ་ཐོག་མ་ནས་རང་དབང་གི་ཐོག་ནས་སྐྱེ་བ་བཞེས་དུས་སྒང་ལ་རང་དབང་གི་ཐོག་ནས་ཕེབས་ཡ་གི་དེ་ནུས་པ་དེ་གཅིག་མཚུངས་ཡོད་པ་ཞིག་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་བོད་གངས་ཅན་གྱི་གདུལ་ཞིང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ཅིག་གསུང་གི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུའི་གདུལ་ཞིང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་གྲས་དེ་གི་ཀུན་སྤྱོད་སྤྱོད་པ་གི་ཐོག་ནས་ཡིན་ན་རེད། བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡིན་ན་རེད། དེ་འདྲའི་ཐོག་ནས་ཞེ་པོ་ཅིག་ཕར་སྐྱོ་རུ་སྐྱོ་རུ་ཕྱིན་པ་ཡིན་ན་རོ། དམ་ཚིག་དང་གང་ཅིའི་ཐད་ནས་དེ་ཆགས་པ་ཡིན་ན། བྱས་ཙང་སྐུ་མདུན་གྱི་སྐུ་ཁམས་དྭངས་མ་དྭངས་ཟེར་ཡ་དང་། སྙུང་གཞི་དྭངས་མ་དྭངས་ཟེར་ཡ་དང་། སྐུ་ཚེ་ཞབས་པད་བརྟན་མ་བརྟན་ཟེར་དེ་ཚོ་སྐུ་མདུན་གྱི་ཕྱག་ལ་ཡོད་མ་རེད་བསམ་གྱི་འདུག་ངས་བྱས་ན། རོ། བོད་གངས་ཅན་གྱི་སྐྱེ་འགྲོའི་ད་འབངས། བོད་གངས་ཅན་པའི་གདུལ་བྱ་རོ། དད་ལྡན་མི་མང་ད་ག་སོགས་རེད། འབངས་འདི་ཚོ་གྲས་དེ་ལ་སྐུ་མདུན་གྱི་ད་གདུལ་བྱའི་གཙོ་བོ་བོད་གངས་ཅན་པ་དེ་ཆགས་བསྡད་ཀྱི་ཡོད་རེད། འདི་དང་བོད་གངས་ཅན་པའི་གཙོ་བོ་གྱུར་པའི་འདི་ཡི་ད་འབྲེལ་ཆགས་ཀྱི་ག་སོགས་རེད། གདུལ་བྱ་འདི་ཚོ་གྲས་དེ་ད་ཡིན་དགོས་ཀྱི་རེད་བ། དེ་ཆགས་དགོས་ཀྱི་ཡོད་རེད་གོ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། བོད་མི་མང་སྤྱི་བོ་གནམ་བསྟན་ཡོངས་དང་། ཨ་ནི་ང་རང་ཚོ་དང་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་འབྲེལ་བ་ཆགས་མཁན་གྱི་སྐྱེ་འགྲོ་ཚོའི་ཀུན་སྤྱོད་ཡིན་ན་རེད། དགོངས་པ་བཞེས་སྟངས་ཡིན་ན་རེད། གང་ཅིའི་ཐད་ནས་ཞེ་པོ་ཅིག་གཟབ་གཟབ་ཅིག་གནང་དགོས་ཡ་ཅིག་རེད་བ། ཡ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ཅིག་ཡར་གསོལ་བ་བཏབ་ཡ་དེ་མ་ཡིན་པ་བྱས། ཨ་ནི་མར་སོ་སོ་རང་ཉིད་ལ་ག་རེ་བྱེད་དགོས་ཀྱི་འདུག་སྐུ་མདུན་དགོངས་གཞི་དང་མཐུན་པ། སངས་རྒྱས་ཀྱི་དགོངས་པ་དང་མཐུན་པ། ད་ག་ནང་བཞིན་གྱི་ཅིག་ཆོས་དང་མཐུན་པ། ཡ་རབས་དང་མཐུན་པ། བསམ་པ་བཟང་པོ་དང་མི་འགལ་བ་རོ། དངོས་ཡོད་གནས་ཚུལ་དང་མི་འགལ་བ། འོ་དེ་འདྲ་ཅིག་ག་རེ་བྱེད་དགོས་ཀྱི་འདུག་ཟེར་ང་རང་ཚོ་སོ་སོ་ལ་ཚུར་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་སྔ་ཕྱི་བར་གསུམ་དུ་ད་ལྟ་སྐུ་ཡི་ཡོངས་འཛིན་རྣམ་པ་ཚོའི་གསུང་ནང་ལོགས་ལ་ཡང་ད་སྐུ་མདུན་དགུང་ལོ་གཞོན་གཞོན་གྱི་སྐབས་ལ། ཡོངས་འཛིན་རྣམ་པ་གཉིས་ཀའི་གི་གསུང་གི་ནང་ལོགས་ལ་དེ་གསལ་པོ་ཞེ་པོ་ཅིག་གསུངས་འདུག་རྒྱལ་དབང་ཡིད་བཞིན་ནོར་བུ་འདི་རྒྱལ་དབང་རང་ཉིད་ཀྱི་ངོས་ནས་ད་དངོས་གནས་དྲང་གནས་ཀྱི་ཅིག་བསམ་གྱིས་མི་ཁྱབ་པ་ཆོ་འཕྲུལ་སྟོན་པ་ལྟ་བུ་ཅིག་ཕེབས་ཡོད་རེད་ཟེར། ད་རྒྱལ་དབང་ཡོངས་རྫོགས་ཀྱི་མཛད་པ་ཚང་མ་ལོ་པའི་རྒྱལ་དབང་གཅིག་གིས་ད་ཕྲག་ཏུ་བཞེས་ཐུབ་ཡས་རོ། དེ་འདྲའི་གི་པའི་ཁྱད་དུ་འཕགས་པ་ཅིག་ཕེབས་ཡོད་རེད། ད་ཡིན་ན་ཡང་ད་ཁོང་གི་མཛད་པ་འཕྲིན་ལས་མཐར་ཕྱིན་པ་ཞིག་དང་། ད་ག་ནང་བཞིན་གྱི་བོད་གངས་ཅན་པའི་རྩ་དོན་དེ་ང་རང་ཚོའི་རེ་བ་ནང་བཞིན་སྨིན་མ་སྨིན་ཟེར་དང་། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་སྐུ་ཚེ་མཛད་རིམ་མཐར་ཕྱིན་པ་ཞིག་འཛམ་བུ་གླིང་ཡོངས་རྫོགས་ལ་དར་རྒྱས་ཕུན་སུམ་ཚོགས་པ་ཡོང་མ་ཡོང་ཟེར་དེ་བོད་གངས་ཅན་པའི་བོད་འབངས་རོ། བོད་འབངས་སྤྱི་བོ་གནམ་བསྟན་ཁོ་རང་ཚོའི་གི་བསོད་ནམས་ཀྱི་རྒྱབ་ཕྱུག་མ་ཕྱུག་ལ་རག་ལས་ཀྱི་རེད། བོད་འབངས་ཀྱི་བསོད་ནམས་ཀྱི་རྒྱབ་ཀྱིས་ཕྱུག་པ་ཡིན་ན་བསོད་ནམས་ཀྱི་ནུས་པ་དང་རོ། ཁ་རྗེ་དབང་ཐང་ཟེར་ལབ་པ་ཡིན་ན་རེད། བསོད་ནམས་དབང་ཐང་ཟེར་ལབ་པ་ཡིན་ན་རེད། ཅིག་བོད་མི་ཚོ་གི་བསོད་ནམས་ཀྱི་དཔལ་ཁུག་གི་རོ་བསོད་བདེ་དེ་འདང་པ་ཡིན་ན། ཨ་ནི་སྐུ་མདུན་རང་ངོས་ནས་པའི་རྒྱལ་དབང་ཡོངས་རྫོགས་ཀྱི་ད་ག་ཟེར་དགོས་རེད། སྐུ་གསུང་ཐུགས་ཀྱི་མཛད་པ་ཚང་མ་ལོ་པའི་ཐུན་མོང་དུ་མཇལ་རྒྱུ་ཡོད་བསྡད་པ། རྒྱལ་དབང་ཡོངས་རྫོགས་ཀྱི་མཛད་པ་ཚང་མ་ལོ་པའི་གཅིག་ཏུ་བསྡུས་པ་ལྟ་བུ་གི་རྣམ་པ་དེ་ང་ཚོ་མཇལ་ཡས་ཀྱི་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་དེ་འདྲའི་ཅིག་མཇལ་རྒྱུ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་པའི་མཛད་འཕྲིན་དར་རྒྱས་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཡོང་གི་རེད་ཟེར་གྱིན་དེ་གསུངས་འདུག་བ། ཡོངས་འཛིན་ཁྲི་བྱང་རིན་པོ་ཆེའི་གསུང་ནང་ལོགས་ལ་ཡང་དེ་འདུག་ཡོངས་འཛིན་གླིང་རིན་པོ་ཆེའི་གསུང་ནང་ལོགས་ལ་ད་རང་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོའི་སེམས་ནང་ལོགས་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ད་སྐུ་མདུན་གྱི་དགོངས་གཞི་ག་རེ་ག་རེ་ག་རེ་ཕེབས་ཀྱི་ཡོད་པ་དང་། ད་ནང་བཞིན་དུས་རྒྱུན་དུ་བཀའ་ག་རེ་ཕེབས་ཀྱི་ཡོད་པ། དེ་ཚོ་གྲས་དེ་ད་ང་ཚོ་དོ་སྣང་མ་བྱས་ན་མ་གཏོགས་སྐུ་མདུན་གྱི་བཀའ་ཧ་ལམ་དཔེ་མང་ཆེ་ཤོས་ཅིག་དེང་སང་དྲ་རྒྱ་དང་དེ་ཚོའི་ཐོག་ནས་མཇལ་ཡ་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་བྱས་ཙང་སྐུ་མདུན་གྱི་ངོས་ནས་ལམ་སྟོན་དགོས་ཡ་དང་། ད་ནང་བཞིན་གྱི་བོད་མི་ཚོའི་ཆེད་དུ་ག་རེ་གནང་དགོས་པ་དེ། འདི་གནང་མི་འདུག་ཟེར་གྱི། ད་ག་རེ་གནང་དགོས་རེད་ཟེར། ང་ཚོ་མཛུབ་གུ་གཅིག་བཙུགས་ཤིག་ལ་འདི་གནང་རྒྱུ་ལྷག་བསྡད་ཤག་ཟེར་གྱི། ཆོས་དང་སྲིད་གང་ཅིའི་ཐད་ནས་ཅི་ཡང་ལྷག་ཡོད་མ་རེད་བསམ་གྱི་འདུག་རོ། བོད་མི་ཚོ་གི་ད་འགྲོ་འཆག་གནས་འདུག་ལ་སོགས་པའི་ཀུན་སྤྱོད་ཀྱི་སྐོར་ལ་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ཆོས་དང་རིག་གཞུང་སྐོར་ག་འདྲས་ཀྱི་སྐོར་ལ་ཡིན་པ་ཡིན་ན་རེད། འདིའི་སྐོར་ལ་ལམ་སྟོན་བཀའ་སློབ་ཕེབས་ཡོད་མ་རེད་ཟེར་གྱི་ད་ཡོད་མ་རེད་ད། ད་ད་ལྟ་ག་འདྲ་ཅིག་ལ་བབས་བསྡད་ཡོད་རེད་ཞུས་པ་ཡིན། ཐུག་ས་ག་འདྲ་ཅིག་ཐུག་བསྡད་ཡོད་རེད་ཟེར་ན། ད་བཀའ་སློབ་མར་གནང་སའི་གི་འབངས་རོ་དད་ལྡན་མི་མང་ང་རང་ཚོས་ག་རེ་ཅིག་བྱེད་དགོས་རེད། ད་འདི་ང་ཚོས་ག་ཚོད་ཅིག་བརྩི་མཐོང་ཆེན་པོ་བརྩི་གི་འདུག་ག་ཚོད་ཅིག་སློབ་སྦྱོང་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེའི་བཀའ་ལ་ག་ཚོད་ཅིག་སློབ་སྦྱོང་བྱེད་ཀྱི་འདུག་ད་འདི་ལ་ཐུག་བསྡད་ཡོད་རེད་བསམ་གྱི་འདུག་གཙོ་བོ་དེ་འདྲ་ཅིག་ལ་ཐུག་བསྡད་ཤག་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་སྐུ་མདུན་ནས་ད་དགོངས་གཞི་རྒྱ་ཆེན་པོ་དང་བཀའ་སློབ་ལམ་སྟོན་ཕྱག་དེབ་མང་པོ་ཡོད་རེད། རྒྱ་ཆེན་པོ་དཔེ་ཞེ་པོ་ཅིག་ཕེབས་ཡོད་རེད། ད་ཧ་ལས་པ་ཅིག་ད་དེ་འདྲ་ཅིག་བཀའ་སློབ་མང་པོ་དེ་འདྲ་ག་འདྲས་སེ་ཕེབས་ཡིན་ན་བསམ་བསམ་སོང་རེད་ཞེས། ང་ཚོ་བཀའ་སློབ་ཕྱོགས་སྒྲིག་ཞུ་དུས་སྒང་ལ་དེ་འདྲ་ཡོང་གི་འདུག་ཚོར་བ་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་ད་དེ་འདྲ་ཡོང་དུས་སྒང་ལ་བཀའ་སློབ་མང་པོ་དེ་ཚོའི་ནང་ལོགས་ལ་དགོངས་གཞི་རྒྱ་ཆེན་པོ་དེ་ཚོའི་ནང་ལོགས་ལ་ད་2010་11་དེ་འདྲའི་གཡས་གཡོན་ནས་སྐུ་མདུན་ནས་ཐུགས་འགན་རོ། ངེད་ཀྱི་ལས་འགན་གསུམ་ཡོད་གསུང་ཡ་ཅིག་ཨ་ནི་ངེད་ཀྱི་འགན་འདི་བཞི་ཡོད་གསུང་ཡ་ཅིག་ད་ཐོག་མ་དུ་བ་གསུམ་རེད། དེ་རྗེས་ལ་ཨ་ནི་ཐུགས་འགན་བཞི་ཟེར་དེ་ཆགས་པ་རེད། སྐུ་མདུན་རང་ངོས་ནས་འོ་དེ་གསུང་ཡ་དེ། ད་2010་11་ནས་དེ་ལམ་སྟོན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་དེ་དགོངས་གཞི་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་གལ་ཆེན་པོ་ཅིག་ང་ཚོ་དམིགས་བསལ་གྱི་ད་དོ་སྣང་གནང་དགོས་ཞུ་དགོས་རེད་པས། མདོར་བསྡུས་ན་སྐུ་མདུན་ནས་ཅིག་རྩལ་འདོན་ཞེ་པོ་ཅིག་གནང་བྱས་རྩལ་དུ་བཏོན་བྱས་བྱས་ནས་ཤུགས་ཆེན་པོ་ཅིག་བཀའ་སློབ་ཕེབས་ཡ་གི་ནང་དོན་དུམ་བུ་གལ་ཆེན་པོ་ཅིག་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་དགོངས་གཞི་དེ་ཚོ་ཚང་མ་ལ་དཔེ་རྒྱབ་ལོགས་ཀྱི་གནས་ཚུལ་ཞུས་པ་ཡིན་ན་རེད། ཁ་ཐུག་གི་ད་བཀའ་ཡི་དགོངས་དོན་དེ་ཞུས་པ་ཡིན་ན་རེད། དེ་ཚོ་ཚང་མ་དཔེ་རྒྱ་ཆེན་པོ་ཡོད་དུས་སྒང་ལ། དཔེར་ན་ང་ལྟ་བུ་ཅིག་གིས་ཨོ་སྐུ་མདུན་གྱི་དགོངས་གཞི་འདི་འདྲས་རེད། ཐུག་ས་འདི་འདྲས་ཅིག་ཐུག་རེད། དགོངས་གཞི་འདི་འདྲས་ཅིག་བཞེས་པ་རེད། དམིགས་ཡུལ་འདི་འདྲས་ཅིག་ལ་དམིགས་པ་རེད་ཟེར་གདོང་བཅད་ནས་ཞུ་ཐུབ་ཡ་དེ་ཁག་པོ་རེད་བསམ་གྱི་འདུག་རོ། སོ་སོའི་ངོས་ནས་དེ་ཞུ་ཐུབ་ཀྱི་འདུག་བསམ་བསམ་དེ་ཅིག་སེམས་ན་རྩ་ནས་སེམས་ཀྱི་ཟུར་ལ་ཡིན་དེ་གོ་ཐུབ་ཀྱི་མི་འདུག་ད་ཡིན་ན་ཡང་བཀའ་སློབ་ཡང་ཡང་གོ་ཡ་གི་ད་གོ་སྐབས་ང་རང་ཚོ་ལ་གོ་སྐབས་ཚང་མ་ལ་ཐུན་མོང་དུ་ཐོབ་བསྡད་དེ་ཐོབ་པའི་སྟེང་དུ་ནི་སྐུ་མདུན་གྱི་ཞབས་ཀྱི་དྲུང་དུ་ཉེ་བར་བཅར་ཡ་གི་གོ་སྐབས་སྤྱི་བཏང་གི་མི་གཅིག་དང་བསྡུར་བ་ཡིན་ན་མང་བ་ཐོབ་ཡ་ཅིག་རོ། སྐུའི་མདུན་ལ་བཅར་ཡ་དང་ད་ད་ནང་བཞིན་སྐུ་མདུན་ནས་མར་ཁ་ཐུག་འདུག་སེ་བཀའ་སློབ་གནང་ཡ་དེ་འདྲའི་གོ་སྐབས་སྤྱི་བཏང་གི་མི་གཅིག་དང་བསྡུར་བ་ཡིན་ན་གོ་སྐབས་མང་བ་སྐལ་བ་བཟང་པོ་མང་བ་དེ་འདྲ་ཅིག་ཐོབ་ཡོད་པ་ཡིན་དུས་སྒང་ད་དེ་འདྲ་ཅིག་སྐལ་བ་བཟང་པོ་ཅིག་བྱུང་ཡོད་རེད། བྱས་ཙང་དེ་བྱུང་ཡོད་དུས་སྒང་ལ་དེ་ཡི་ད་དེ་འདྲའི་གི་གོ་སྐབས་བཟང་པོ་དེ་བརྒྱུད་ནས་སྐུ་མདུན་གྱི་དགོངས་གཞི་འདི་འདྲ་ཅིག་ཡིན་ས་རེད་བསམ་བསམ་ཅིག་ང་རང་གིས་འདི་འདྲ་ཅིག་གོ་གི་འདུག་ཟེར་གྱི་དེ་པ་རྣམ་པ་ཚོ་ལ་དེ་བྱས་པ་ཡིན་ན་ག་ས་བར་ད་བགོ་བཤའ་ཟེར་ལབ་དགོས་ཀྱི་རེད། ཡང་མིན་ན་ཅིག་མཉམ་སྤྱོད་རོ་འདི་འདྲ་ཅིག་གོ་གི་འདུག་ཟེར་གྱི་མར་སྙན་སེང་སྙན་ལ་ཕུལ་བཞག་པ་ཡིན་ན་རྣམ་པ་ཚོ་དགོངས་པ་བཞེས་ཡ་ལ་ཁྱད་པར་ཅིག་ཡོང་སྲིད་ཀྱི་རེད་བ། དེ་ཡོང་ཆོག་གི་རེད་བ། དགོངས་པའི་དཔྱད་གཞི་ཆགས་ཀྱི་རེད་བསམ་གྱི་འདུག་འོ་དེ་ཡིན་དུས་སྒང་ལ་ངས་མར་འདུག་སེ་ཞུ་ཡ་དེ་དེ་འདྲའི་ཅིག་གི་ཐོག་ནས་ཞུ་གི་ཡོད། ད་སྤྱི་བཏང་ནས་སྐུ་མདུན་གྱི་དགོངས་གཞི་ག་འདྲས་ཅིག་ཕེབས་པ་ཡིན་ན་རེད། ད་ཚང་མ་ལོ་པས་རྒྱ་ཆེན་པོ་ཕུགས་རིང་པོ་ཞེ་པོ་ཅིག་ལ་གཟིགས་ནས་ཕེབས་དུས་སྒང་ལ་ཁ་ཐུག་དེ་ག་རེ་ཡིན་ན་བསམ་བསམ་སུ་འདྲ་ཅིག་ཡོད་ན་རེད། ཕུགས་རྒྱང་རིང་པོའི་ཐོག་ནས་ད་ཏག་ཏག་ཅིག་གནད་ལ་འཁེལ་པོ་ཅིག་སླེབས་བསྡད་ཅིག་དེ་ཡོད་ཕེབས་ཀྱི་འདུག་བ། དེ་འདྲ་ཅིག་ད་ག་དུས་ཡིན་ན་དེ་འདྲ་ཅིག་གོ་ཆགས་བསྡད་ཀྱི་འདུག་ད་ད་ལྟ་ད་རེས་ང་ཚོ་དེ་ཞུ་ཡས་དེ་ཐུགས་འགན་བཞིའི་སྐོར་ལ་གསུངས་དུས་སྒང་ལ་དཔེར་ན་དང་པོ་དེ་སྐུ་མདུན་རང་ཉིད་མི་ཞིག་ཡིན་པའི་ཆ་ནས་ཨ་ནི་མིའི་རིགས་ཀྱི་གཞི་རྩའི་གི་མི་གི་གཞི་རྩའི་གི་བསམ་བློའི་ནང་ལོགས་ལ་ཅིག་བསམ་བློའི་ཐོག་མ་ལྷན་སྐྱེས་ནས་བསམ་བློའི་ནང་ལོགས་ལ་ཡོད་བསྡད་ཡ་གི་ཅིག་བྱམས་བརྩེ་གི་ས་བོན་ཟེར་ཡ་དང་། ད་ག་ནང་བཞིན་གཅིག་གྱུར་གྱི་འདུ་ཤེས། མི་གཅིག་གྱུར་གྱི་འདུ་ཤེས། དེ་ཚོ་གྲས་དེ་ཡར་རྒྱས་གཏང་དགོས་འདུག་ འདི་གསུང་གི་ཡོད་རེད། ད་འདི་ཁ་ཐུག་འདུག་སེ་ལྟ་དུས་སྒང་ལ་ཅིག་སྟབས་བདེ་པོ་ཅིག་དང་ཨོ་ད་འདི་ད་འདི་བཏང་ན་ཡག་པོ་འདུག་ཡག་པོ་རེད་ཕན་གྱི་རེད་ད་ཟེར་སོང་ན་ཅིག་དེ་འདྲ་ཅིག་སྟབས་བདེ་པོ་སོང་ན་ཅིག་གོ་ཡོང་ཡ་སོང་ན་ཅིག་ད་འདི་རྩ་ནས་ཡིན་ས་མ་རེད། མཐུན་རྐྱེན་དང་པོ་དེ་མི་གཅིག་གྱུར་ཡིན་པའི་འདུ་ཤེས་གོང་འཕེལ་དུ་གཏང་དགོས་ཀྱི་འདུག་མི་ཚང་མ་ལ་རང་བཞིན་ལྷན་སྐྱེས་ལ་སེམས་ནང་ད་ཨ་མ་ལ་མ་སྐྱེས་དུས་ནས་ཐོག་མ་རང་བཞིན་ལྷན་སྐྱེས་ནས་སེམས་ཀྱི་ནང་ལོགས་ལ་བྱམས་བརྩེ་གི་ས་བོན་ཅིག་བསམ་པ་བཟང་པོའི་གི་ས་བོན་ཅིག་ཡོད་རེད། དེ་ཡར་རྒྱས་གཏོང་དགོས་ཀྱི་འདུག་གསུང་ཡ་དེ་ཐུག་ས་དེ། རྩ་བའི་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་དཀའ་ངལ་མང་པོ་ཡོད་རེད། མིས་བཟོས་པའི་དཀའ་ངལ་མང་པོ་རེད། རང་བཞིན་གྱི་འབྱུང་བ་འཁྲུགས་པའི་དཀའ་ངལ་བྱུང་སྐོར་འདི་ལ་ཞེ་དྲག་ཞེ་དྲག་ཁ་ཐུག་བྱས་ཁྱད་མེད་པ་རེད། ད་རང་བཞིན་གྱི་འབྱུང་བ་འཁྲུགས་ཡོང་དགོས་པ་རེད། ད་ཅི་ཐག་རིང་པོའི་ཐོག་ནས་ང་ཚོ་མི་གི་བྱེད་པ་དང་འབྲེལ་བ་ཡོད་པ་ཅིག་ད་བཤད་ཡ་ཡོད་རེད་དེ། དཔེར་ན་ང་ཚོ་རང་བྱུང་ཁམས་ལ་གཏོར་བཤིག་ཞེ་དྲག་བཏང་བྱས་བྱས་ནས་ནི་རང་བྱུང་ཁམས་ཀྱི་གནས་བབ་དེ་ཚོ་བྲལ་ཏེ་འཁྲུག་འགྲོ་ཡ་ཚ་དྲོད་འཕར་ཡ་དེ་འདྲ་ཅིག་མི་གི་བྱེད་པ་གི་རྐྱེན་བྱས་བྱས་ནས། དུ་བ་མང་པོ་བཏང་ཡ་ལ་སོགས་པ་ད་ལྟ་རྫས་ངན་མང་པོ་མི་དྲག་བཏང་ཡ་ལ་སོགས་པ་དེ་འདྲའི་གི་རྐྱེན་གྱིས་ཐག་རིང་པོ་ཐོག་ནས་འབྲེལ་བ་བཤད་ཡ་ཡོད་རེད། དེ་མ་ཡིན་པའི་ཕུགས་རྒྱང་རིང་པོ་ཞེ་པོ་ཅིག་རིང་པོ་ཅིག་ནས་འབྲེལ་བ་མི་དང་མིའི་བྱ་སྤྱོད་ལ་འབྲེལ་བ་ཆགས་པ་ཅིག་ད་གསུང་ཡ་ཡོད་རེད། ད་དེ་ཁོ་སྡེ་ཚན་གཞན་དག་ཅིག་རེད་བསམ་གྱི་འདུག་རང་བྱུང་ཁམས་ཀྱི་འབྱུང་བ་འཁྲུགས་པའི་དཀའ་ངལ་དེ། ད་དེ་མ་ཡིན་པ་ཅིག་ང་རང་ཚོ་མི་གིས་མི་ལ་བཟོས་པའི་དཀའ་ངལ་དེ། རང་བྱུང་ཁམས་ཀྱི་འབྱུང་བ་འཁྲུགས་པའི་དཀའ་ངལ་ལས་ཀྱང་། ད་ང་ཚོ་གྲངས་ཀ་བལྟས་པ་ཡིན་ན་བརྒྱ་འགྱུར་སྟོང་འགྱུར་གྱི་དཀའ་ངལ་ཆེ་བ་རེད། ང་ཚོ་མི་ཡིས་མི་ལ་སྤྲད་པའི་དཀའ་ངལ་དེ་ཧ་ལས་པའི་ཆེན་པོ། དམག་ཆེན་དང་པོའི་སྐབས་ལ་མི་ཤི་བ་དང་དམག་ཆེན་གཉིས་པའི་སྐབས་ལ་མི་ཤི་བ། མི་ཤི་བའི་གི་གྲངས་ཀ་གཅིག་པུའི་ཐོག་ནས་བལྟས་པ་ཡིན་ན་རེད། དེ་བསྡུར་ཕོད་སོང་ཅིག་མི་ས་ཡ་ས་ཡ་ས་ཡ་བྱས་བྱས་ནས་རེད་བ། རྩ་ནས་བཤད་མ་ཕོད་སོང་དེ་འདྲ་བྱས། རྒྱལ་ཁབ་རེ་རེའི་ནང་ལ་དམག་འཁྲུག་རེ་རེའི་ཁ་ཐོག་ལ་ཝེ་ཏི་ནམ་དམག་འཁྲུག་སྐབས་ལ་མི་ག་ཚོད་ཤི་འདུག་དེ་འདྲའི་ལྟ་ཡོང་དུས་སྒང་ལ། ཧ་ལས་པ་ཞིག་རེད། ད་མི་གིས་བཟོས་པའི་དཀའ་ངལ་དེ། ད་ནང་བཞིན་གྱི་ང་རང་ཚོ་ཁྱིམ་ཚང་གཅིག་ལ་ཆ་མཚོན་པ་ཡིན་ན་ཡང་ཁྱིམ་ཚང་གཅིག་གི་ནང་ལོགས་ལ་མི་གཅིག་གི་བྱེད་པ་གི་རྐྱེན་བྱས་ནས་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་པ། ད་མི་སོ་སོ་རང་ཉིད་ལ་བསམ་བཏང་པ་ཡིན་ན་ཡང་། སོ་སོ་གིས་སོ་སོ་ལ་དཀའ་ངལ་འཕྲད་དེ་རེད། ཞོགས་པ་ཡར་ལངས་པ་ནས་བཟུང་སྟེ་སེམས་པ་འཁྲུགས་ཏེ་སེམས་པ་མ་སྐྱིད་པ་ཆགས་ཏེ། ཨ་ནི་མི་གི་སྤྱི་ཚོགས་ནང་ཡོད་རེད། མི་ས་ཡ་མང་པོ་གི་དཀྱིལ་ལ་བསྡད་བསྡད་ཡོད་རེད། ཨ་ནི་ནང་མི་ཕན་ཚུན་མཉམ་དུ་བསྡད་བསྡད་ཡོད་རེད་དེ། ཨ་ནི་རོགས་པོ་མ་ཆགས་པ་བྱས་བྱས་ནས། འཁྲིས་ལ་མི་ཡོད་ན་ཡང་དེ་འཁྲིས་ལ་མི་ཡོད་པ་དེ་ཡོད་དགུ་མ་ཆོད་པའི་བཟོ་འདྲ་བྱས་བྱས་ནས། དེ་བས་སོ་སོ་དང་བར་ཐག་སེམས་ཀྱི་ནང་ལོགས་ལ་བར་ཐག་རིང་། གཟུགས་པོ་མཉམ་དུ་ཡོད་རེད་དེ་སེམས་ཀྱི་ནང་ལོགས་ལ་བར་ཐག་ཞེ་པོ་ཆགས་བྱས་བྱས་ནས་རིང་པོ་ཞེ་པོ་ཆགས་བསྡད་ཅིག་གཅིག་གིས་གཅིག་ལ་ཡིད་ཆེས་མེད་བསྡད་པ་དང་། ཨ་ནི་སེམས་ཐག་ཉེ་པོ་སླེབས་མ་ཐུབ་ཡས་ཅིག་རོ། སྡུག་པ་ཤ་སྟག་ཟ་བསྡད་དགོས་ཡས་སོང་ད་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ད་དེ་ཚོ་ཚང་མ་ལོ་མི་གི་བསམ་བློ་གཏོང་སྟངས་དང་མི་གི་བྱེད་སྟངས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རོ། བྱས་ཙང་འཛམ་བུ་གླིང་གི་མི་དུང་ཕྱུར་70 80 འཇུག་གི་ཡོད་ན་འཇུག་གི་རེད། ལགས་སོ། སྐུ་མདུན་གྱི་ཐུགས་འགན་དང་པོ་འདི་སྐོར་ལ་ཞུ་དགོས་པ་རེད་གསུངས་བཞག་ན། འདི་དྲ་རྒྱའི་ནང་ལ་མང་ཆེ་ཡོད། རང་ཉིད་མི་ཞིག་ཡིན་པའི་ཆ་ནས། མིའི་རིགས་ལ་བྱམས། ད་འདི་དུས་ཇི་བཞིན་ཞུ་ན་མ་གཏོགས་ཡོང་ས་མ་རེད། དུས་ཚོད་མང་པོ་འགོར་འགྲོ་འདུག་ད་གང་ལྟར་མིས་བཟོས་པའི་དཀའ་ངལ་ཡོངས་རྫོགས། མི་དུང་ཕྱུར་80ཡོངས་རྫོགས་ལོ། སེམས་ཀྱི་དཀའ་ངལ་མེད་དེ་ངས་མི་གཅིག་ཀྱང་ཡོད་མ་རེད་ད་རོ། འདུག་སེ་ཕྱི་ལོགས་ལ་ཁྲ་ཁྲ་སིལ་སིལ་ག་འདྲ་ཞིག་ཡོད་པ་ཡིན་ན། འདྲ་ཆགས་ཆགས་ག་འདྲ་ཞིག་ཡོད་པ་ཡིན་ན་རེད། ཧ་ལམ་སེམས་ཀྱི་དཀའ་ངལ་གྱི་ཅིག་མ་མནར་བ་ཅིག་དང་མེད་བསྡད་པ་ཅིག་ཡོད་མ་རེད། ད་དེ་ཡིན་དུས་སྒང་ལ་མི་དུང་ཕྱུར་70 80ཡོངས་རྫོགས་ཀྱི་སེམས་ཀྱི་དཀའ་ངལ་དེ་སེལ་ཡ་དང་སེམས་ཀྱི་དཀའ་ངལ་དེ་ག་འདྲས་སེ་ཡོང་དགོས་རེད་རོ། སོ་སོ་སྐྱིད་པོ་ལྷག་བསྡད་ཡ་གི་ཚོར་བ་སླེབས་བསྡད་ཡ་དེ་འདྲ་ལ་སོགས་པ། ཨ་ནི་ད་ནང་བཞིན་མི་གིས་མི་ལ་གནོད་པ་བྱེད་ཡ་དཀའ་ངལ་དེ་ཚོ་ཚང་མ་ཡོང་ཡ་དེ་ག་པར་ཐུག་འདུག་ཟེར་དུས་སྒང་ལ་ང་ཚོ་དབྱིན་ཇི་གི་བསམ་བློ་རོ། མི་གཅིག་གྱུར་གྱི་བསམ་བློ་དེ་ཤུགས་ཆེན་པོ། མི་ལ་གལ་ཆེ་ཤོས་ག་རེ་རེད་ཟེར་དེ་དེ་ངོས་འཛིན་མ་ཐུབ་པ་བྱེད་བཞིན། ད་ང་ཚོས་གལ་ཆེ་ཤོས་དེ་ག་རེ་བརྩི་ཡོང་གི་ཡོད་ཟེར་ལབ་དུས་སྒང་ལ། སྐད་ཡིག་མི་འདྲ་བ། རིག་གཞུང་མི་འདྲ་བ། ཆ་ལུགས་མི་འདྲ་བ། རིགས་རུས་མི་འདྲ་བ། ལུང་པ་མི་འདྲ་བ། ཨ་ནི་ཅིག་གོམས་གཤིས་མི་འདྲ་བ། ད་དེ་ཚོ་ཞེ་པོ་ཅིག་དཔེ་གལ་ཆེན་པོ་བརྩི་རོ། ཨ་ནི་རྩ་བའི་ང་ཚོ་ཚང་མ་མི་གཅིག་པ་ཡིན་པ་ཅིག་ཚང་མ་གཅིག་གྱུར་ཡིན་པ་ཅིག་རོ། གཅིག་ལ་གཅིག་དགོས་ཀྱི་ཡོད་པ་ཅིག་ང་ལ་ཁྱེད་རང་དགོས་ཀྱི་ཡོད་པ། ཁྱེད་རང་ལ་ང་དགོས་ཀྱི་ཡོད་བསྡད་པ། དེ་གི་ཚོར་བ་དེ་ཤུགས་ཆེན་པོ་སླེབས་མ་ཐུབ། བྱས་ཙང་དེ་འདྲའི་གི་དབང་གིས་ཅིག་ཐ་དད་ཀྱི་འདུ་ཤེས་དེ་ཤུགས་ཆེར་འགྲོ་དུས་སྒང་ལ། ཨ་ནི་མི་གི་བར་དུ་གི་རྙོག་དྲ་ཚང་མ་ལོ་དེ་ནས་མཆེད་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་མི་གཅིག་གྱུར་གྱི་འདུ་ཤེས་དེ་སློབ་སྦྱོང་བྱེད་དགོས་འདུག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གསེར་ཡིན་ན་གསེར་ལ་རིན་ཐང་ཅིག་ཡོད་རོ། གསེར་ཟེར་དེ་རྩ་ཆེན་པོ་ག་རེ་བྱས་ནས་ཆགས་པ་རེད། ཁོ་ལ་ཅིག་ནུས་པ་དེ་མ་སོང་ན་རྒྱུ་ཆ་དམིགས་བསལ་ཅིག་ཡོད་རོ། རྡོ་རྗེ་ཕ་ལམ་དེ་ག་རེ་བྱས་ནས་རྩ་ཆེན་པོ་ཆགས། ཁོ་ལ་རིན་ཐང་ཆེ་བ་ཅིག་ཡོད་རོ། དམིགས་བསལ་གྱི་རིན་ཐང་ཅིག་ཡོད་ཙང་ཁོ་རྩ་ཆེན་པོ་བརྩི་གི་ཡོད་རོ། ཟེར་དེ་ཡིན་དུས་སྒང་ལ་ ད་སྐུ་མདུན་ནས་འཛམ་བུ་གླིང་ལ་བཀའ་སློབ་ག་རེ་གནང་གི་ཡོད་རེད་ཟེར་ན་འདི་ང་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་ཀྱི་འདུག་སྐུ་མདུན་ནས་ནང་ཆོས་མང་པོ་འདུག་གསུངས་དུས་སྒང་ལ། འོ་ད་དེ་ག་ཚོད་རེད། འདྲ་པོ་རེད་ཤག་འདྲ་པོ་རེད་ཤག་འདྲ་པོ་རེད་ཤག་བསམ་བསམ་བཟོ་འདྲ་ཞིག་བཞག་བཞག་ན་བཀའ་སློབ་ཀྱི་སྙིང་པོ་འདི་ང་ཚོ་ཚོར་མ་ཐུབ་པའི་བཟོ་འདྲ་ངས་དེ་འདྲ་ཞིག་ཚོར་གྱི་འདུག་ངས་དེ་འདྲ་ཞིག་མཐོང་གི་འདུག་ད་ང་ཚོ་མི་ཡི་རིན་ཐང་ག་རེ་རེད། སྤྱིར་བཏང་མི་ཡི་རིན་ཐང་མང་པོ་ཡོད་རེད། དུད་འགྲོ་དང་མི་འདྲ་བ་གཟུགས་པོ་ཡང་མི་འདྲ་བ་ཅིག་ཡོད་རེད་དེ། མིའི་རིན་ཐང་ལ་བརྩི་ཆོག་ཡ་བཟོ་འདྲ་ཞིག་རེད། ཀླད་པ་མི་འདྲ་བ་ཡོད་རེད། དུད་འགྲོ་ལས་རིག་པ་རྒོད་པ་ཡོད་རེད། ཨ་ནི་སྐད་ཡིག་ང་ཚོ་མི་ལ་སྐད་ཡིག་ཕུན་སུམ་ཚོགས་པ་ཞིག་ཡོད་དེ་མི་ཡི་རིན་ཐང་ལ་བརྩི་གི་ཡོད་རེད། འཛམ་གླིང་ཚང་མས་བརྩི་གི་ཡོད་རེད། དེ་ཡང་ཕུལ་དུ་བྱུང་བ་ཞིག་རེད། ཡིན་ནའི་སྐུ་མདུན་ནས་མི་ཡི་རིན་ཐང་ཟེར་དེ་སྐད་ཡིག་དང་རྣམ་དཔྱོད་དང་ཀླད་པ་གྲུང་པོ་ཡོད་པ་དེ་རེད་ཤག་དེ་ཡིན་ན་ཡང་མི་ཡི་རིན་ཐང་ཡོད་ན་མེད་ན་དེ་གཞང་རྩི་རེད་ཤག་བརྩེ་བའི་བསམ་པ་དེ་ཕན་པའི་བསམ་པ་དེ་རེད་ཤག་ཕན་པའི་བསམ་པ་དེ་བརླག་པ་ཡིན་ན། ནི་མི་ལ་རིན་ཐང་གང་ཡང་མི་འདུག་ཟེར་བ་ད། དྲིན་ཆུ་རྒོད་པོ་གི་འཕྲུལ་ཆས་བཟོ་འདྲ་ཆགས་འགྲོ་གི་འདུག་ཟེར་བ་ད། གཅིག་གིས་གཅིག་མགོ་རྡུང་ཡ་གི་ལ་འཕྲུལ་ཆས་བཟོ་འདྲ་ཅིག་མ་གཏོགས་གང་ཡོང་ཡ་མི་འདུག་ཟེར་བ་ད། བྱས་ཙང་མི་ཡི་རིན་ཐང་དེ་ཕན་པའི་བསམ་པ། བསམ་པ་བཟང་པོ་དེ་སྙིང་རྗེ་གི་བསམ་པ་དེ་རེད་ཤག་དེ་ཡང་ཅིག་ཕྱི་ལོགས་ནས་ལེན་བྱས་མི་མ་བཅུག་དགོས་ཟེར་ན་མིན་པ་བྱས། ང་ཚོ་སྤྱི་ཡོང་དུས་ནས་བསམ་པ་བཟང་པོ་དེ་གི་ས་བོན་དེ་ཡོད་པ། གཞང་རྩི་འོག་ནས་འཚར་ལོངས་བྱུང་བ་ཚང་མ་ལ་ཨ་མ་ནས་སྐྱེས་པ་ཤ་སྟག་ཡིན་དུས་སྒང་ལ་གཞང་རྩི་གི་ས་བོན་འདུག་ད་དེ་བརླག་དགོས་འདུག་ཤེས་ཡོན་གྱི་སྡེ་ཚན་ནང་ཁྱེད་ཀྱིས་འཛམ་བུ་གླིང་གི་སློབ་གྲྭ་ཡོངས་རྫོགས་ལ་དེ་བསླབ་དགོས་ཀྱི་འདུག་བསླབ་སྟངས་འདི་འདྲ་འདི་འདྲ་རེད་ཟེར་བྱས་ནས་དེང་དུས་ཀྱི་ཚན་རིག་གི་འགྲོ་སྟངས་དང་མཐུན་པའི་ཐོག་ནས་གཞང་རྩིའི་བསླབ་གཞུང་སྤྲད་སྟངས་ཀྱི་སྐུ་མདུན་ནས་ལམ་ཁ་ཅིག་སྟོན་པར། ད་དེ་འཛམ་བུ་གླིང་གི་ཤེས་ཡོན་གྱི་ལམ་ལུགས་ཚང་མ་ན། རྒྱལ་ཁབ་ཡོངས་རྫོགས་ཀྱི་ཤེས་ཡོན་གྱི་ནང་སློབ་གྲྭ་ནང་ལོགས་ལ་གཞང་རྩི་བསླབ་ཟེར་དེ་སྔས་མ་ཡོད་མ་རེད། གཞང་རྩི་ཟེར་དེ་ཤེས་བྱའི་ཡོན་ཏན་ཡིན་པ་ཅིག་ལ་བརྩི་གི་ཡོད་མ་རེད། ཀློག་རྒྱུ་ཡོད་པ་ཅིག་ལ་བརྩི་གི་ཡོད་མ་རེད། དེ་ཆོས་སྐད་ཆ་བཟོ་འདྲ་བརྩི་གི་ཡོད་རེད། དེ་དེ་འདྲ་རེད་མི་འདུག་ད། དེ་ཀློག་རྒྱུ་འདུག་ཀློག་སྟངས་དེ་འདྲ་རེད་ཟེར་གྱི་ལམ་ཁ་སྟོན་བཞག་རོགས། སྟོན་པ་ལ་བརྟེན་ནས་ད་སྐུ་མདུན་ཁོ་རང་གིས་གསུང་བྱོན་བཞག་པ་ཅིག་མ་གཏོགས་དེ་གལ་ཅིག་ནུས་པ་གལ་ཐོན་གྱི་ཨ་ཡོད་ན་བསམ་བསམ། ང་རང་ཚོ་བོད་པའི་ནང་ལོགས་ལ་ཐུགས་སྣང་མ་བྱུང་བ་དེ་འདྲ་ཡོད་སྲིད། དེ་དེ་འདྲ་རྩ་ནས་མ་རེད། སྐུ་མདུན་ནས་དེ་འདྲའི་གི་ཤུགས་ཆེན་པོ་གསུངས་པ་ལ་བརྟེན་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་མཐོ་སློབ་མང་པོའི་ནང་ལོགས་ལ་གཞང་རྩི་ལ་ཞིབ་འཇུག་བྱེད་མཁན། གཞང་རྩི་གི་སློབ་ཚན་ཟུར་དུ་བཞག་མཁན། སློབ་གྲྭའི་ནང་ལོགས་ལ་སྤུ་གུ་ཆུང་ཆུང་ཚོ་ལ་གཞང་རྩི་བསླབ་ཡ་དང་སྒོམ་རྒྱག་ཡ་དེ་སྤུ་གུ་ཆུང་ཆུང་ནས་འགོ་བཙུགས་མཁན། ད་ཁྱེད་རང་ཚོ་དཔེར་ན་ཨིན་ལན་གྱི་སློབ་གྲྭ་དང་ཨ་རི་གི་སློབ་གྲྭ་ཁག་ཆུང་ཆུང་ཁག་དེ་ཚོ་གྲས་དོ་སྣང་གནང་དང་། སློབ་གྲྭ་ག་ཚོད་ཀྱིས་དེ་བསླབ་ཀྱི་འདུག་རོ། སློབ་གྲྭ་གཅིག་གཉིས་དེ་འདྲ་མ་རེད་ད་རོ། སློབ་གྲྭ་བརྒྱ་ཕྲག་བརྒྱ་ཕྲག་ཁྲི་ཕྲག་ཁྲི་ཕྲག་བྱས་བྱས་ནས། དཔེར་ན་རྒྱ་གར་ནང་ལོགས་ལ་ད་ལོ་སྔས་མ་གཞང་རྩི་གི་སི་ལ་ནི་གཞང་རྩི་གི་ཤེས་ཡོན་དེའི་སྐོར་ལ་ཕྱག་ལས་གནང་མཁན་འབྲེལ་ཡོད་ཀྱི་ལས་བྱེད་ཅིག་གིས་གྲངས་ཐོ་དེ་ངོ་སྤྲོད་བྱས་དུས་སྒང་ལ་རྒྱ་གར་ནང་ལོགས་ལ་སློབ་གྲྭ་འབུམ་ཕྲག་བརྒལ་བ་ཞིག་ད་ལྟ་དེ་རྒྱལ་བ་རིན་པོ་ཆེའི་གཞང་རྩི་ཤེས་ཡོན་དེ་སློབ་དེབ་ནང་ལོགས་ལ་བཅུག་ཡས་དེ་ཁ་ཤས་བཅུག་ཚར། ཁ་ཤས་བཅུག་ཡས་ཀྱི་ལས་གཞི་དེ་རྩོམ་བཞིན་པ། ད་དེ་འདྲའི་གི་ནུས་པ་ཆེན་པོ་ཅིག་ཐོན་གྱི་ཡོད་རེད། ད་རྒྱལ་ཁབ་ཁ་ཤས་ད་དམིགས་བསལ་གྱི་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་རྒྱལ་ཁབ་ཁག་ཅིག་ནི་རྒྱལ་ཁབ་ཀྱི་ཤེས་ཡོན་གྱི་འཛིན་གྲྭ་མ་རེད་ག་ཟེར་དགོས་རེད། སློབ་ཆུང་དང་སློབ་འབྲིང་དང་དེ་འདྲའི་གི་སློབ་དེབ་ནང་ལོགས་ལ་ཡོངས་རྫོགས་ཀྱི་དེ་བཅུག་ཡས་དེ་ད་དེ་བྱེད་ཀྱི་ཡོད་རེད། བྱས་ན་དེ་ཡིན་དུས་སྒང་ལ་ཧ་ཅང་གི་ནུས་པ་ཅིག་ཐོན་གྱི་ཡོད་རེད་ད་དེ་རོ། ད་མདོར་བསྡུས་ན། མི་དུང་ཕྱུར་70་80་ཡོངས་རྫོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད། མིའི་སྤྱི་ཚོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ལབ་དུས། ད་སེམས་ཁམས་ཀྱི་དཀའ་ངལ་དེ་རེད་ཟེར་བ་རེད། ད་སེམས་ཀྱི་དཀའ་ངལ་དེ་རེད་ཟེར། ད་དཀའ་ངལ་ཆེ་ཤོས་དེ་རེད། ད་གཟུགས་པོའི་དཀའ་ངལ་དེ་མ་རེད་ཟེར་བ་རེད། ད་སེམས་ཀྱི་དཀའ་ངལ་དེ་རེད་ཟེར། ད་སེམས་ཀྱི་དཀའ་ངལ་དེ་སེལ་ཡ་དང་ད་ནང་བཞིན་མི་དུང་ཕྱུར་70་ཡོངས་རྫོགས་ལ་དགོས་མཁོ་ཆེ་ཤོས་དེ་ག་རེ་ཟེར་ན། བསམ་བློའི་ནང་ལོགས་ཀྱི་བདེ་སྐྱིད་དེ་རེད་རོ། ཡིད་ཚིམ་པ་དེ། ང་སྐྱིད་པོ་འདུག་བསམ་བསམ་སེམས་པ་དཔེ་བག་ཕེབས་པོ་སྐྱིད་པོ་ཅིག་བསྡད་དེ་རེད། བྱས་ཙང་དུང་ཕྱུར་70་ཡོངས་རྫོགས་ལ་དགོས་མཁོ་ཆེ་ཤོས་དེ་ཡང་སེམས་ཀྱི་བདེ་སྐྱིད་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་གཉིས་གཉིས་པོ་དེ་ཡོང་ཡ་ལ་གཞང་རྩི་གི་སློབ་སྦྱོང་དེ་དང་སེམས་སྦྱོང་བརྡར་གྱི་སེམས་ཁམས་རིག་པའི་གི་ཤེས་ཡོན་ད་སྐུ་མདུན་ནས་དམིགས་བསལ་གྱིས་བྲིས་གནང་ཡོད་རེད། འོ་ད་དེ་འཛམ་བུ་གླིང་ཡོངས་རྫོགས་ལ་ད་ལེགས་སྐྱེས་ཞུས་པ་ཡིན་ན་རེད། འཛམ་བུ་གླིང་གི་ཤེས་ཡོན་གྱི་སྒྲོམ་གཞི་ནང་ལོགས་ལ་སྐུ་མདུན་གྱིས་བཅུག་པ་རེད་བ་ད། ད་ཐུགས་འགན་དང་པོ་དེ་དོན་དག་རྡོག་རྡོག་དེ་འདྲ་ཆགས་ཡོད་རེད་ད།